སྒྲོལ་མ་ལ་ཕྱག་འཚལ་ལོ། འདི་ནི་འགྲོ་བ་ཆེན་དེ་དང་རབ་དང་དབང་དང་ཡང་མཐའ་ཡས་འགྲོ་བ་ཉེས་ཚོགས་ཉེས་རྣམས་མ་ལུས་ལྟུང་བ་ཆུང་། སེམས་ཅན་རིན་པོ་ཆེ་མ་སྐྱེས་པ་རྣམས་ཀྱི། Okay, Zong Lo Distillery, welcome back. T-shirt ད་ལས་དེ། Tibet Till Die ལ་འདི། L size, XL, L། ནག་པོ་དེ་ག་ཞིག་ད་XL, L, M ཚང་མ་ཡོད་ད། M, L། དེ་ཁྱོད་ཚོ་ངས་རེ་མཐོང་མི་ངེས་དེ་ནས་ཡོད་པ་ཡིན་ད། རྒྱབ་ལོགས་ག་འདྲ་ཡོད་ན་བསམ་ཡ་ཆོ་ཌི་ཛའིན། དེ་བྱས་ཙང་དེ་ངའི་ཊི་ཤར་བྱས། འདི་ང་ཚོ་བ་ཞིག་དེར་ད། TCB ག་ཅིག་ཨོ་སི་ཁོ་ཏུ་ཏུ། རྒྱག་རྩེ་བརྗོད་ད་ཁྱོད་ཚོ་ཨོ་ཌར་བྱེད་མཁན་ཡོད་པ་ཡིན་ན། རྒྱབ་ག་འདྲ་ཡོད་མེད་དེ་ངས་སྟོན་དགོས་རེད་བ། མདུན་དེ་འདྲ་འདུག་རྒྱབ་སྟོན་དགོས། མཐོང་གི་ཡོད་ཀྱི་རེད་ཁྱོད་ཚོ་རྒྱབ། ཨོ་ཌར་བྱེད་མེད་པ་ན་ཨོ་ཌར་བྱེད་རོགས་བྱེད། ཉ་ཅིག་ཐོན་གསར་པ་རེད་ཚང་མ་ལོ། ཊི་ཤར་གསར་པ་གསར་རྐྱང་ད། འདི་བཞག་ར། འདི་ཡོད་དོ། TCB fan jersey། ད་སང་ཉིན་ང་ཚོ་ཀོན་སར་ར། སང་ཉིན་ང་ཚོ་འདི་ TCB ཇར་སི་འདི་བཞག་གི་རེད་པ་ལ། ང་རང་ཊི་ཤར་བྱེད་ལ་བཙོང་བ་རེད། ཉོ་མཁན་ཡོང་བ་ཡིན་ན་ལ་རུ་ཆི། ད་དེ་རིང་ང་ཚོ་བོད་ལས་ཀ་དཔེ་མང་པོ་དེ་རིང་གཅིག་ག་ཊུ་སི་ཌེ་རེད། ཆུ་ཊི་རེད་ང་ཚོ་ཡོ། དེ་རིང་ཊུ་སི་ཌེ་རེད། ཆུ་ཊི་རེད། ཧོ་ལི་ཌེ་རེད། ཀེ་ཧྥེ་ག་ཅི། ད་ལྟ་ང་ཚེ་རིང་རྒྱལ་མཚན་ང་ཚོ་དྷ་རམ་ས་ལ་ལ་འགྲོ་གི་རེད། དྷ་རམ་ས་ལ་ལ་ནི་ང་ཚོ་འདི་ཕེན་ཇར་སི་ར། ད་ང་རང་ཚོ་གི་ཊིམ་ག་ཅི་ཇར་སི་ལེན་ག་འགྲོ་གི་རེད་ཡོ། འོ་དེ་ལེན་ག་འགྲོ། ཨ་ནི་དྷ་རམ་ས་ལ་ལ་མགྲོན་ཤོག་ཅིག་ལེན་དགོས་རེད། དྷ་རམ་ས་ལ་ལ་གང་ལ་ལས་ཀ་མང་པོ་ཅིག་ཡོད་རེད། འོ་དེ། अपना accountant, TCB accountant. ཡིན་ད་ཡ་ད་དེ་རིང་ཊུ་སི་ཌེ་རེད། ཆུ་ཊི་རེད། ཀེ་ཧྥེ་བན་རེད། ཀེ་ཧྥེ་སྒོ་ལྕགས་ཤར་རེད། ཟུང་མ་ཀེ་ཧྥེ་ཨ་མ་ཁོ་ཡིན་ན་དེ་ཉག་ཁབ་ཏུ་འགྲོ་ཡོད་དེ་རའིཊ་སའིཌ་ཡོད་ད། ཅིང་པ་རའིཊ་ཊརན་ཅིག་སྤྲད་ཅིག་པུར་ད་དེ། ཀེ་ཧྥེ་དེ་ག་རང་ཡོད་ད། ཨ་བུ་ཀེ་ཧྥེ། ལོ་གོ་སྟོང་པ་ཆེ་ཨེ་ཀོ་ནོ་ཏི་ཟེར་ས་ད། ལོ་གོ་སྟོང་པར་དུ་ལས། TCB accountant། ང་ཚོ་ཚེ་རྡོ་རྗེ་ལགས་ཚོ་འགྲོ་འདོད་ཡོད། པེ་ཤ་ག་ཞིག་རྩིས་རྒྱག་དགོས་རེད། ཨ་རི་ང་ཚོ་ག་ཅི་སིང་གར་ཅིག་སླེབས་ཡོད་རེད། ཨོ་རིན་ཛི་ལགས། རིན་ཛི་ལགས་སླེབས་ཡོད་རེད། ཁོ་ཚོའི་ཁུ་ར། ང་ཚོ་ཀོན་སར་བཙུགས་ཡ་ར་ས་ནི་ད་ཡིན་ས་ཀེ། ཁ་མ་བ་ཕེ་རུ་ཆེ་བིར་ལུང་པ་བིར་ཅོན་དར་དེ་ངས་སྤྲད་ཅོང་དེ་ངས་དེ་ཚོ། ཨོ་ཁེ། དེ་ད་ཐོ་བ་ལེ་དེ་ཡ། ང་ཚོ་སིང་གར་དེ་ལས་ཤ། རིན་ཛི། ཏི་ཤི་དེ་དོ། སིང་གར་དེ་ས་རེ་ཡ་ལ་ཡིན། ཀེ་ཧྥེ། ཡ་ཚེ་རིང་ཀོ་ཧྥི་ལེས། ཨ་མར་ཀ་ནོ་ཟེར་མར་ཀ་ནོ། ཚེ་རིང་བྷེ་རེག་ཕ་སི་ཟ་ཡ་མ་ད་འོ་ཅི་ད་དེ་བྷེ་རེག་ཕ་སི་ཟ་ལེ། ད་དེ་ཆེ་རྒྱ་ཚེ་ཐོན་ཚ་ཤ་བེ་ཤ་ན་ད་ལེ་དེ་ཡོད་ལ་སི་ད་བེ་ཤ་ན་དེ་ཁོ་སྦག་སྦག་བཏང་འགྲོ་དེ་རེད། ང་ཚོ་མོ་ཊ་བཏང་འགྲོ་ར་མཇལ་ཆ་བ་མཇལ་ར་དེ་ཁོ་ཉང་གི་ར་ནི་ང་ཚོ་འདི་ཤེ་གོ་ནང་བསྡད་ཀྱི་མི་ཤོན། ཁོ་ཡང་རའི་ཌར་ལས་འདུག་རའི་ཌར་བཏང་ར་ཆེ་ར་ཆ་བ་མཇལ་ར་གནམ་གཤིས་ཆ་བ་མཇལ་གནམ་གཤིས་ཆ་བ་ཅིག་མཇལ་ར་དེ་ཁོ་རའི་ཌར་ཧ་འུར་དེ་ནི། ཚེ་རིང་། དེ་ཁོ་རའི་ཌར་དེ་ཧ་འུར་ར་ལས་ཆ་བ་གི་མ་ནི་ཚེ་ལི་ར་དེ་ལི་མ་ནི་ལི་ར་མ་ནི་བཏང་འདུག་ཨོ་ཁེ། དེ་ད་བསྟན་རེད་ཚེ། ཝའོ། དེ་རིང་ང་ཚོ་ཀེ་ཧྥེ་སྒོ་རྒྱག་ཤེས་རོ། དེ་རིང་འདི་རུ་ཨོཕ་རེད། སུ་ད་ད་སུ་ད་ཡོད་སུ་ད། དེ་མ་བསྟན། ད་ད་ཀི་ལ་ཆོ། ཌི་ཛའིན་དེ་ལ་ཡོད་མ་རེད་ལ་ཡིན། རྒྱབ་ཞིག་ཁ་ལོ། ད་དེ་སའིཛ་42་རེད་ས། དེ་42། ཚེ་རིང་ཚེ་རིང་། XL་རེད། 42 XL་རུ་རེད། ད་ཏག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 ་ཁྲག་ཁྲག་ ད་ང་གཉིས་ད་ཁོ་དེ་ཁྱོད་ནི་འགྲོ་ཡར་ད་ང་ཚོ་དམ་ས་ལ་ད་འགྲོ་འགྲོ། ད་ནི་འགྲོ་ཡར་ད། ད་དེ་ད་ད་ཚེ་རིང་ཁྱོད་འགྲོ་ད་ཞིག་ག་འདྲ་མཐོང་། ཝའོ་ཀྱེ། པླེ་ཡར་ཚེ་རིང་། ཝའོ་དེ། སིང་ལ་ཤ་ལ་ཡིན། ཕན་ག་ཅི་ཇར་སི་ད་དེ་113། ཡ་འོ། ཁ་ས་དེ་ཚོ་དེ་113་དེ་ཀོ་མེན་ནང་བྲིས་དོ། དེ་ག་རང་རེད་ད། ཧར་ཕྱིན་བྲིས་ཡོད་མེད་བྲིས་ཡོད་མེད་རྒྱུ་མཚན་དེ། ཚ་སོ་དུས་སུ། སྤྲོ། ཚ་བོ་ཚོ་ཤ་ཚ་དེ། ཨོ་ཁེ། ད་ང་གཉིས་མར་འགྲོ་བསྡད་ཡོད། དམ་ས་ལ་ལ་ཏིས་ལེཊ་ཆགས་ཡོད་འདུག་ར། ཡིན་ནའི་འགྲོ་བསྡད་ཡོད། རྒྱང་ཚད་སྔོན་བཏང་ནས་ད་ཀའོ་འདི་དང་སེའུ་འདི་མཉམ་དུ་མིག་སི་བྱེད་དགོས་བྱས་པ། དེ་བཏང་འགྲོ་བསྡད་ཤག་གོ། ད་དུང་ང་ཚོ་འགྲོ་ར་ང་ཚོ་རྗེས་ཟིན་པའི་ལས་ཅི། ད་ལྟ་ང་ཚོ་ད་ར་ཕར་འགྲོ་ལས་ཀ་དེ་ཚོ་བྱེད། ད་སང་ཉིན་ང་ཚོ་འདི་རེད། ཀོན་སརޓ། TCB ཡུ་ནའི་ཊེཌ་གི་ཅིག་ཀོན་སརޓ་འདི་ཆགས་བསྡད་ཡོད་རེད། ཁ་སང་ནས་ང་ཚོ་གྲ་སྒྲིག་བྱས། ད་ང་ཚོ་ད་ལྟ་གཞས་འཁྲབ་མཁན་དེ་ཚོ་གང་ཚ་དཔེ་གྲ་སྒྲིག་བྱས་བསྡད་ཤག་ད་ད་ལྟ་དུག་ལོག་གཡར་ཡ་དང་མང་པོ་བྱོས་རོགས། ད་དེ་ཚོ་པུ་ར་གཡར་བསྡད་ཤག་རོགས། ཨ་མ་ཁྱོད་རང་ཚོ་གཞས་དང་དེ་ཚོ་གཞས་འཁྲབ་ཡ་གཞས་བཏང་ཡ་གཞས་བཏང་མཁན་དེ་ཚོ་ཕྱི་ལོགས་ནས་སྐད་བཏང་ཡོད་རེད། དེ་དཔེ་ཧང་སང་ཡ་རེད། ད་སང་ཉིན་ཀོན་སརޓ་ཧང་སང་ཡ་སི་ཊེཇ་གང་ཚ་མེ་འབར་ཡ་དེ་འདྲས། ཚང་མ་ལོ་རི་ཀུ་ཨེ་སི་ཊི་གཅིག་བྱས་ཡིན། ང་ཚོ་བེ་བེར་བྱས་ཏྲའི་ཅོང་ཅོང་ད་ར་ཕན་ངེས་དེ་ཚོ་ཡོད་རེད་བ། ཨ་ནི་ཅིག་སྐུ་ཅིག་སྦལ་ཏིག་ནང་ཆུ་གང་གང་འཁྱེར་ནས་ཡོང་རོགས་བྱེད། དེ་ཡང་ང་ཚོ་སི་ཊེཇ་དེ་མེ་འབར་གྱི་ཉེན་ཁ་དཔེ་འདུག་རེད་བ། རེད། ལམ་སང་མེ་འབར་བ་དང་ཆུ་དར་དོ་ར་དེ་འདྲ་ཚང་མ་ལོ་སྦལ་ཏིག་གང་གང་ཆུ་འཁྱེར་ནས་ཡོང་རོགས་བྱེད་ཚང་མ་ལོ། ཨ་ནི་ཅིག་ག་ལ་ཏྲའི་ཅོང་ཅོང་ད་ར་བེར་ནས་མི་མང་ཡོད་ར་གང་མང་མང་ཕེབས་རོགས་གནང་། ད་འདི་ང་ཚོ་TCB ལ་ཕན་ཐོགས་ཡ་ཕན་ཌི་རེ་ཛི་བྱེད་ཡ་ལ་དཔེ་ཕན་ཐོགས་ས་རེད། འདི་ཁྱོད་རང་ཚོ་སེམས་པ་ནང་ལ་བཞག་བྱས་ཨ་ནི་ཕེབས་རོགས་གནང་། ང་ཚོ་དཀའ་ལས་དཔེ་མང་པོ་བརྒྱབ་ཡོད། ཨ་ནི་གཞས་འཁྲབ་མཁན་དེ་ཚོ་ཁ་སང་ནས་གཞས་སྦྱངས་ནས་བསྡད་ཡོད་རེད་ཡོ། ཁོ་ཚོ་ཅིག་ད་ཉིན་རྗེས་སོ་སོ་ང་ཚོ་TCB ཡུ་ནའི་ཊེཌ་ལ་ཅིག་ཕན་ཐོགས་ཡ་ཆེད་དུ་ཅིག་ཕན་ཌི་རེ་ཛི་བྱ་ཡ་ཆེད་དུ་ཁོ་ཚོ་ལ་ཅིག་གཞས་འཁྲབ་རོགས་བྱེད་དུ་ལབ་འདུག་ག་ལ། ཁོ་ཚོ་གིས་ཡིན་དང་ཡིན་ལབ་ནས་ཡོ་གཞས་འཁྲབ་རོགས་གཞས་སྦྱངས་ནས་བསྡད་བསྡད་ཡོད་རེད། ད་དེ་སང་ཉིན་མར་སྟོན་ཡ་རེད། ཁོ་རང་ཚོ་གི་ཐོག་ནས་སཔོར་ཊི་དེ་བྱེད་པ་དེ་ཁོང་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ། ད་ག་ལྷག་བསྡད་ཡོད་རེད་ན། ད་མི་མང་དེ་ཚོ་ལྷག་ཡོད་རེད། ད་མི་མང་དེ་ཚོ་ད་ག་གང་མང་བ་ཕེབས་རོགས་གནང་ལབ་ནས། སྦལ་ཏིང་གང་ཆུ་འཁྱེར་ནས་ཡོང་རོགས་བྱེད་ལབ་ནས། ད་ཚེ་རིང་གིས་དེ་གྱོན་འགྲོ་བསྡད་ཡོད་རེད་ལ། ཕན་ཊི་ཤར་ཊི་འདི་སང་ཉིན་བཙོང་ཡ་ཡོད་རེད། ང་ཚོ་ཕ་སྡེ་དགེ་གི་ཨོ་ཕིས་ཡོད་རོ། འོ་དེ་བ་དེ་ལ་འདི་ཡོད་རོ། སི་ཊེཇ་ཡོད་བ། འོ་དེ་ལ་ང་ཚོ་གཞས་དེ་སྟོན་ཡ་རེད། བི་སློབ་གྲྭ་ལ་མ་རེད་ར། འོ་དེ་ལ་དྲན་པ་དཔེ་བརྗེད་ཤག་ར། བི་སློབ་གྲྭ་ལ་མ་རེད། ག་ཅི་ལབ་ན་ང་ཚོ་གལ་སྲིད་བི་སློབ་གྲྭ་ལ་བྱེད་པ་ཡིན་ན་ཆར་པ་ད་ལྟ་ཉིན་མོ་དེ་ལ་ཆར། ཨོ་ཁེ། དེ་ད་རི་ཌིམ་ལ་དེ་རི་ཌིམ་དེ་དོ་ཁ་ལག་ཅིག་ཟ། ད་ཌའི་རེག་འགྲོ་ད་ཡང་གང་ལ། ཀོན་ཊི་ནིའུ་རེད། ཀོན་ཊི་ནིའུ། ཕ་ཊ་ཕ་ཊ། ཅོག་ཏོ་སོགས་ནི་ཕར་སླེབས་པ་དང་ལམ་ཁར་ཆར་པ་ཞེ་པོ་རྒྱག་དེ་ཞིག་སྟབས་ཡག་ནས་ང་ཚོ་མོ་ཊ་ནང་ཡོད་ར། སེམས་ཁྲལ་ཅི་ཡང་མི་འདུག་ལ། ང་ཚོ་གི་རོགས་པ་རྒྱལ་པོ་ལགས་ཁོ་ར་བང་ཤག་ཤི་མ་ཤི། ཁོ་ཕར་ལ་དམ་ས་ལ་དག་ཤོས་ལ་མགྲོན་ཤོག་ལེན་ཡ་ར་ཟེར། ཨིན་ཝི་ཊེ་ཤན་ཀཱཌ། འོ་དེ་ལེན་ག་འགྲོ་ར། གཅིག་ལ་ཁོ་ཞོར་དུ་ལས་ཀ་ཡོད་ལ་སོ། ཨ་ཁོ་ཕྱིན་ཁོ་སྔོན་ལ་འགྲོ། ཨ་ཁོ་སྦག་སྦག་བཏང་འགྲོ་ལ་སོ། དེ་སྦག་སྦག་གསར་པ་དེ། ཁོ་ཁོ་ཤི་མ་ཤི་བང་ཤག་ཁོ་ཕར་རང་ཚོ་ལོག་ཚར། ད་ང་གཉིས་ད་ལྟ་སྒང་ལ་འགྲོ། དེ་ན་དི་སའིཌ་ལ་འགྲོ། ང་ཚོ་TCB གི་ཊིམ་ཅིག་ཡོད་ར། བསྡད་ས་ཅིག་འོ་དེ་ལ་འགྲོ་ར་ནི་འོ་དེ་ལ་ད་ལས་ཀ་ཁ་ཤས་ཅིག་འོ་དེ་བྱེད་ག་འགྲོ། ད་མེན་དེ་ག་རང་ཆེད་དུ་བསྡད་རྒྱུ་རེད། ཨོ་ཁེ། དེ་དེ་ཅིག་ལྟ་ད། This is Dal Lake. Dal Lake བཟོ་བཅོས་རྒྱག་དེ་ཤི། དཔེ་ཞེ་ན་ཚོ་ཆ་ཤི། ད་ལྟ་རེད་འགྲོ་ཅི་རེད་ཤག་དགུན་ཁ་ལས་རྒྱུ་འགྲོ། ད་ད་གནམ་གཤིས། ད་ད་གནམ་གཤིས། ད་ལོ་དུ་སྟ་ར་ད་ལོ་གི་ཇི་སེམས་དེ་ཕལ་ཆེར་སྨུག་པ་ལ་ཟེར་རེད་ས། སྨུག་པ་དང་ཆར་པ་གི་བར་ཟེར་ས་རེད། ཁ་ཅིག་ན་ན། ད་ལྟ་ནི་ཁོ་རང་གནམ་གཤིས་ཕྱི་ཟླ་5་པ་གི་ཏ་རིག་20་སུ་དེ་བ་ནས་ཕྱིན་ནས་ཡང་གནམ་གཤིས་རྦད་ཁོ་རང་ཅེན་ཇི་ཆགས་སོང་། 20་ག་རེད་ཏ་རིག་15་སུ་དེ་བ་ཅེན་ཇི་རོ། ཚ་བ་ཡོད་རྒྱུ་ཉི་མ་རྟག་པར་ཚ་བ་ལས་ཚ་བ་རྒྱག་དེ་གི་འགྲོ་ཆགས་སི་ཡ། འོ་དེ་གི་དེ་འདྲ་ཆགས་ས་དུ་མ་ཏླབ་ད་ག་རེ་ལབ་ན་ཌི་སེམ་ན་ནི་ཕལ་ཆེར་ཉི་མ་ཤར་གི་རེད་ཡ་ནི་དགོང་དག་ཆར་པ་ཅན་ད་འོ་དེ་ཆགས་ས་རེད་ཕལ་ཆེར། ཁ་མ་ང་ཚོ་འདམ་པ་རྒྱལ་མང་པོ་དཔེ་རྩེ་མྱོང་ཡོད་ཡ་དཔེ་མྱང་གི་རེད་ཡ་ཀུན་སྤྱོད། ཤེས་མ་ཤེས་མྱང་གི་རེད། ད་ལྟ་ད་ལོ་འདུག་དེ་ག་རང་ཡིན་ས་རེད་འདུག་ད་རང་ཆར་པ་གི་མ་རྩེ་ཡ་ས་རེད། བུཊ་གི་སོལ་དེ་ཚོ་ཌ་བལ་གར་གོ་འདུག་ས་རེད་རིང་པོ་རིང་པོ་བཙུགས་རིང་པོ་རུ་འགྲོ་ཡ་ཟེར་བ་ཞིག་མ་མྱང་ད། རེད་ད་ད་གནམ་གཤིས་ད་གནམ་གཤིས་ག་འདྲ་འདུག་ད། ཅུང་ཟད། ཨོ་ཁེ་ད་དེ་འགྲོ་རོགས་ང་ཚོ་རུམ་དེ་ལ་ཡ། Oh my god. ཁ་ལོ། ད་ཕར་རང་ཅག་འགྲོ་བར་དུ་མགྱོགས་པོ་མགྱོགས་པོ། འདི་ལས་ཀ་འདི་ཚར་བ་ད་ལམ་སང་ཕར་འགྲོ་ཡ། བེབ་ལ། ཡིན་པ། སང་ཉིན་ཟླ་མང་པོ་ཡོད། ཨོ་དེ། ཨ་བ་ཡ་མི་འདུག་ཨ་ཡ། བ་ཡ་གོ་འགྲོ་ཡིན་ན། མི་དེ། ཕོན་བཏང་བ་ལ་སེ། ལེ་ཡོད། ང་ཚོ་རུམ་འདིར་ད། དེ་བི་དེ་གང་ཚ་དེ་ཧོལ་དུ་དེ་ཆུ་བོ་དེ་གཅིག་ཆ་སོ། དེ་རྒྱབ་དང་ཚ། ཨོ་ཇི། ཨ་ཡ། ཨོ་ད། ཁོ་བདག་པོ་ཁོ། དེ་བ་ལ་པར་ཀིང་བྱེད་ས་ཡག་པོ་བཏབ་ཡོད། དེ་ངའི་ཇི་སེམ་དེ་ངའི་བེད་དེ་ལ་ཇི་སེམ་བྱེད་འདུག་ག་ལ། དེ་ག་རང་བེད། སོ་ངས་དེ་ག་རང་། ཚེ་རིང་ང་ཚོ་དེ་ག་རང་ལྟ་ཞིག་ཨོ་ཁེ། དེ་ད་ཚ་བ་རྒྱག་གི་འདུག་དེ་ཚེ་རིང་ང་གཉིས་འདྲེ་ཞིང་བསྡད་དེ་ཡོད་ཚེ་རིང་། དེ་ཊེན་ཧའུ་སི་ལ་དེ་ཞག་ལེན་པ། དེ་ཡག་ག་དེ་ཡག་ག་སླེབས་དུས་ད་ད་ལྟ་རྒྱ་གར་དེ་གི་ཕོན་བཏང་དགོས་འདུག་ཟེར། ག་རེ་ཁྱེར་མེད་ན་ཉག་རེད་ལ་ཡིན། ག་རེ་ཁྱེར་མེད་ན་ཉག་དང་ནི་བྱེད་བྲེལ་ཆ། ཆ་བ་གི་ལ་དེ་ཡག་ག་ཆ། ཆ་བ་བང་ནི་ཨ་ཆུ་ཆུ་ཆུ། ཆ་བ་བང་ནི་ད་ང་ཚོ་རྒྱ་ཚེ་བང་ཤིམ་མ་ཤི་བང་སོ་ཁོ། བང་ཡ་བང་ཡ་པུ་ར་བང་སོ་ས་སོ། ད་བས་ནི་ཁོ་ཕར་སླེབས་སོ་ཆ་བ་ཀྱི་མ་བང་ནི་ཁོ་རུ་འགྲོ། ད་ང་ཚོ་ཡང་ཅིག་ཅིག་མོ་ཊ་ནང་ལྷོད་ལྷོད་ཕྱིན་འགྲོ། སྐད་ཆ་དེ་བཤད་ད་གི་ཚུ། ཨི་ན་ཏི་ད་ན་ཏི། ང་ཚོ་ངས་ང་ཚོ་དེ་ས་ཤི་སྟོན་ས་འོ་དེ་ནི་ཡར་སུ་འགྲོ་ཡ་རེད། ད་དེ་ལ་མཇུག་མ་ཆོག་ཚུ་སླེབས་པ་ནི་གེ་སི་ཧའུ་སི་ད། རུམ་དང་རྒྱགས་ཚད་ཡོད་ཡ་དེ་བ་གོང་ཆེན་པོ་ཡིན་བསམ་སོང་དེ་བ། ཊུ་རི་སི་ཊི་ཊུ་རི་སི་ཊི་ག་ཅིག་རེད་ད་གོང་ཆེན་པོ་རེད་དུས། ཨ་ནི་ཕར་འགྲོ་སོང་ན་ནི་ཁྱིམ་ཉག་ཧོ་འགྲོ་ཡོད། ཡོད་འགྲོ། ཚ་བ་ཅིག་ད་སོང་ས། ད་འདི་ལས་ཀ་ཚར་སོང་ན་ནི་ང་ཚོ་ཌའི་རེག་ཐོན་འགྲོ་ཡ་ད། ཆར་དུས་རེད་ད་ད་ལྟ་མི་རྒྱག་ས་ལི་ལྟར་ཕྱིན། ད་འདི་ལས་ཀ་ཚར་ཌའི་རེག་འགྲོ་ཡ་རང་ཉིད། ཌའི་རེག་ཕར་འགྲོ་ཨ་ནི་ཕར་ལ་གེ་སི་དེ་ཚོ་ལ་མགྲོན་ཤོག་སྤྲོད་རེད། ཨ་ནི་ཕར་གྲ་སྒྲིག་བྱུང་རེད། Oh my god. འོ་ལོག་ཆུ། ད་དེ་ད་དྷ་རམ་ས་ལ་ནས་ཡང་ཌའི་རེག་གོ་བ་གུ་ལ་དེ་ཨེར་ལའིན། ད་དེ་ང་ཚོ་ཕུཊ་བོལ་ཌེ་རེ་སི་རེད། ཕུཊ་བོལ་ཇར་སི་པི་ལེ་ཡར་གི་གཅིག་དེ། ཅོ་ཡིན་པས། གཅིག་དེ། དེ་མ་རེད་འདི་ང་སང་ཉིན་འདི་ཀོན་སར་ཊི་དེ་ཨ་ནི་སྐོར་ར་དེ་ཨུ་རྒྱན། མེད་ཨུ་རྒྱན་ལགས། Man behind everything. ད་ཞོགས་ཀས་ནས་དྷ་རམ་ས་ལ་ཕར་འགྲོ་ད་ཡང་ཚུར་སླེབས། ད་ད་ལྟ་ཡང་པ་བི་ལ་འགྲོ་འགྲོ་ཨ། ཐང་ལ་ཆས་ཨ་ནི། ད་ད་ལྟ་ཕར་འགྲོ་རྒྱ་མཚོའི་འོ་ཚོ་ཕལ་ཆེར་དེ་རིང་ད་ལྟ་མགྲོན་ཤོག་དེ་ང་ཚོ་ལས་ཀའི་ནང་ཆེ་ལི་ལི་ཚང་མར་བཀྲམ་དགོས་ར་འོ་དེ་བཀྲམ་དེ་ཡོད་ས་རེད་ཡོད་ད་ལྟ། ད་ཚེ་རིང་ངི་ཕར་འགྲོ་དེ་ཡང་ལས་ཀ་མང་པོ་བྱོས་ད་སང་ཉིན་ག་ཅིག་ད་ལྟ་ཚར་ཡོད་མ་རེད་ད་ལྟ་ཕར་འཛོམས་དགོས་རེད་ཡོད། འོ་དེ་ད་དེ་ཁྱེར་འགྲོ་ཡ་རེད་ཡང་ཕར་ན་ཅག་ཨ་ནི་ཁོ་རང་གི་ཇུས་ཅིག་འགས་བཏུང་འགས་འདི་ང་རང་ཊི་ཤར་ཊི་ང་རང་གྱོན་དུ་ཡོད་ང་ཡིན་རེད། Tony भाई। भाई उठाओ। ད་འདི་ཁོ་ཁྱེར་འགྲོ། अभी तेरा बारी। कैमरा ऐसे फ्लिप करो। उठाओ, उठाओ। देरी 200 रुपये। यार, एक 200 रुपये उठाना पड़ेगा इसको। तो दी टोनी भाई क्यों बोलस? अच्छा, दी टोनी भाई क्यों बोलस? ད་ང་ཚོ་འདི་ཁྱིམ་རེད་ད། ཨ་འགྲོ་ད་རེད། བོར་ཌར་ལ་མ་ཟེར་འགྲོ་ད། Never give up. Tomorrow is the time we shine like a bright sky. Oh my God. ཨིན་ཇི་སྐད་དང་མ་སོང་ན་ད་དེ་རིང་ཨིན་ཇི་སྐད་ཡི་གེ་ཚང་མ་རྒྱག་ད་ཚར་ད་ད་སང་ཉིན་ཁ་སང་འདི་རེད་ད། ཡ་ཚེ་རིང་ཁྱིམ་འགྲོ་དུས་ཤི་དེ། ཚེ་རིང་། ཚེ་རིང་། ད་འདི་ཡ་སྐད་ཆ་གང་ཚ་ཛ་བར་ཐུག་དེ་རེད། ད་སྐད་ཆ་ཡོད་རིང་མོ། ཐང་གུར་ཆེ་དེ་བ་སྐད། ཤ་བར་ལེ་དེ་གོ། གང་ལ་དབུགས་ཚ་ཡོད་རེད། ཨོ་ཁེ། ད་འགྲོ་ཡོད་ད། ད་ཡ་འགྲོ་དགོས་ར། ཁེ། དེ་ཡ་གང་ཚ་འགྲོ་རེད། དེ་སོང་དེ་གང་གང་དོ་ཚེ་རིང་། དེ། དེ་ཡ་གང་ཚ་ཛ་བ། ཝའོ། ག་ལ་ཡོད་པ། ད་དེ་སྔོན་དེ་བ་ལ་ང་ཚོ་གི་བི་ཌིའོ་དམིགས་བསལ་དེ་འདྲ་བྱ་ཡོད་མ་རེད། ཁ་ལ་ན་དཔེ་བི་ཟི་ཆགས། ལས་ཀ་མང་པོ་བྱས། བི་ཌིའོ་བྱ་དེ་འདྲ་དྲན་གྱི་མི་འདུག་ཀླད་པ་ལ་ཤི་ར། ཁ་ན་ཅ་མ་མང་པོ་ཅིག་ཚར་དགོས་ར་ད། ཚང་མ་ད་ལས་ཀ་ཚར་ཡིན་འདུག་ག་ལ། ད་ང་བི་ཏིས་བི་ཌིའོ་འགྲོ་བྱ་ཡོད། ཁ་ལ་ན། དེ་སྔོན་ལ་ཅིག་སྟོན་ཡ་འགྲོ་ཁ་ཡོད་མ་ར། ཚང་མ་ཁ་ནས་སྐད་ཆ་བཤད་ཡ་འགྲོ་ད། དེ་འདྲ་འགྲོ་བྱས་ཅན་ཅན་ར་ལས་ཀ། ད་ད་ལྟ་འགྲོ་ཡིན་ན་ད། ད་ཁ་སང་ལས་ཀ་བྱེད་རྒྱུ་དེ་ད་མ་སྟོན་ཡ་འདུག་ད་འོ་དེ་བི་ཌིའོ་འགྲོ་བཟོས། ད་ཁྱོད་ཚོ་ལ་སྟོན། ད་འདི་ཨབ་ན་ཊོ་ནི་བྷའི། ཊོ་ནི་བྷའི། དེ། ཇོ་རིན་པོ་ཆེ་ད་ཅིག་གིན་ཨེག་སར་སའིཛ་ད་ཕུལ། ཇོ། ཡིན་ཡང་ཕེ་ཤི་ན་ཚོ་ཛ་འོ་ཛ། ཝོག་ཨའུཊ་རེད་དེ་འདི་ད་ཕུལ་ཝོག་ཨའུཊ། ཨ་ནི། ཀིམ་ཉག་ཧོ་དུ་ད་གི། དེར་ད། གོ་ཕལ་ཕུར་སློབ་གྲྭ་ཡོད་ངེས་ལྟ་ངེས་འདི་ནས་ཡོད་ཡིན་ན། Say hi in comment. བཀྲ་ཤིས་བདེ་ལེགས་འགྲོ་ལབ། ཨ་ཡ། ཀིམ་ཉག་ཧོ་དུ་ཐམ། སིན་འདི་སྙོམས་པ་རེད་ལ། སི་ཊཕ་ད་དེ་ཡོད་ས། སི་ཊཕ་ད་དེ་ཡོད་ས། པོ་ཏ་ལ་ལས་ཏེ། ཝའོ། ད་ཚར་སོང་། ཕའི་ནལ་ལི། བི་ལ་འགྲོ་ཡང་བི་ལ་ཏིས་ལས་ཀ་ཡོད་རེད། ཨོ་ཁེ། ད་ང་ཚོ་འབྲས་ལྗོངས་སླེབས་འགྲོ་འདུག་ཨོལ་རའིཊ། ད་བི་ཌིའོ་དེ་ག་ར་མཚམས་བཞག་ར། ང་ཚོ་ད་འབྲས་ལྗོངས་དེ་མི་སླེབས་འགྲོ་འདུག་ར་མིན། ལོ་མ་15་ས་སླེབས་འགྲོ་ས་རེད། ད་ནག་ཁུང་ཆགས་ཚར་སོང་། ཐང་ཆད་སོང་བེད་གོ་ར། ཨོ་ཁེ། ད་དེ་ནས་བི་ཌིའོ་དེ་གང་མང་ཤེར་བྱེད་རོགས་བྱེད་ཚང་མ་ལ། ཨ་ནི་སང་ཉིན། ཨ་ནི་བིར་དང་ཅོང་ཏ་ར་བཀྲ་ཤིས་ལྗོངས་ཚང་མ་ལོ། གང་མང་མང་ཕེབས་རོགས་གནང་། སཔོར་ཊི་བྱེད་རོགས་གནང་། དེ་ནས་ཀོན་སར་ལྟད་མོ་ཆེན་པོ་ཧང་སང་ལྟད་མོ་ཆེན་པོ་ཡོད་རེད། ད་གཞས་འཁྲབ་མཁན་མང་པོ་ཞེ་ཅིག་ཡོད། གཞས་བཏང་མཁན་ཡོད། ག་བ་སན་སླེབས་ཡོད་རེད། ཨ་ནི་ད་བིར་ནང་ལོགས་ལ་ད་ཅིག་མ་འདྲ་བ་ཅིག་ད་ལོ་ཡག་པོ་ཅིག་བཟོས་ཡོད་ལ་ནི། འོ་དེ་ཅིག་ལ་ཡིན། ད་བི་ཌིའོ་དེ་ག་ར་མཚམས་བཞག་ཡིན། ད་མོ་ལོ་བཱའི་བཱའི་ཚེ་རིང་། བཱའི་བཱའི། ཚེ་རིང་། བཱའི་བཱའི་ཚེ་རིང་། ཚེ་རིང་། ཨ་ལེ། ཚེ་རིང་ལ་མེད་ད་བཱའི་བཱའི་ཚེ་རིང་། ཚེ་རིང་ཡ་ལ། ཡ་ཡ་ཨོ་ཁེ། བཱའི་བཱའི། Like, share, subscribe. Subscribe. Like གནང་ཞུ་ཞུ།